ཤིས་བདེ་ལེགས། ད་རིང་ང་ཚོ་ཨ་ནི་ངེད་ཀྱི་གྲོགས་པོ་བསྟན་ཟླ་བ་གིས་ཨ་ནི་ང་ལ་ལེན་སི་དེ་སྒང་ལ་འགྲེལ་བཤད་ཞིག་རྒྱག་རོགས་བྱེད་ད་ས། ཨ་ནི་ད་ང་རང་ག་རེ་ཤེས་པ་ཡོད་རྒྱུ་དེ་ག་རེ་ཤེས་རྒྱུ་དེ་ཡང་འགྲེལ་བཤད་ཞིག་རྒྱག་ན་བསམ་སོང་། ཨ་ནི་བསྟན་ཟླ་བ་དང་ཡང་ང་ཚོ་རོགས་པ་གཞན་པ་དེ་འདྲ་སུ་ལ་ཡིན་ནའི་ཅིག་ཕན་ཐོགས་རེད་བསམ་གྱི་འདུག་ཡིན་ནའི་ངས་ལབ་རྒྱུ་དེ་བརྒྱ་ཆ་100་བེད་དངོས་གནས་རེད་ཞུ་འགྲིག་རྒྱུ་རེད་ཞུ་མཁས་པ་ཡིན་ལབ་ཀྱི་མེད། ཡིན་ནའི་ང་རང་གིས་ག་རེ་ཤེས་པ་དེ་འགྲེལ་བཤད་རྒྱག་ན་བསམ་སོང་། སོ་ལའིཀ་མི་གཅིག་ལ་ཡིན་ནའི་ཕན་ཐོགས་ན་འགྲིག་གི་རེད་བསམ་གྱི་འདུག་དེ་དམིགས་ཡུལ་བརྒྱུད་ནས་ནི་ལབ་ཀྱི་ཡོད། ཨ་ནི་ད་ཡིན། སོ་ད་ང་ཚོ་ལེན་སི་ལབ་ཡ་དེ་ག་རེ། ལེན་སི་ལབ་ཡ་དེ་ཀེམ་ར་གི་བོ་ཌི་ལ་སྒར་ནས་པར་རྒྱག་གི་རེད་དེ་གི་ར། ཨ་ནི་ང་ཚོ་ལེན་སི་གི་ལས་ཀ་ག་རེ་ཡོད་རེད། ལེན་སི་སྒང་ལ་དེ་ལ་དེ་MM་དང་དེ་ལ་མང་པོ་ཞིག་བྲིས་ཀྱི་འདུག་དེ་ཚོ་ག་རེ་ཡིན་ན་གོ་ཚོད་མི་འདུག་ང་ཚོ་ཡག་པོ་བྱས་ནས། ཨ་ནི་སྔོན་མ་ང་རང་ཡིན་ན་ལོ་དང་པོ་སློབ་སྦྱོང་བྱེད་དུས་དེ་སྒང་ལ་གོ་ཡག་པོ་ཚོད་ཀྱི་མེད། སོ་ད་རིང་ང་ཚོ་འདི་སྒང་ལ་འགྲེལ་བཤད་རྒྱག་ན་བེ་སིག་ལེན་སི་ཡ་ལེན་སི་གི་ནང་ལོགས་ག་རེ་ཡོད་རེད་འདི་ཚང་མ་སྒང་ལ་ད་ང་ཚོ་ང་ཡིན་ན་ཞུ་ཁྲག་ཁྲག་ཡིན་ན་ཤེས་ཀྱི་མེད། ལེན་སི་ལེན་སི་ལེན་སི་ལོགས་ཀ་ཡོད་རེད། འདི་ལ་དཔེ་བའི་ཁོ་རང་ཡང་ཤེལ་སྒོ་ལོགས་ཀ་ཡོད་རེད། རྡོག་རྡོག་ག་རེ་ཡིན་ན་མེད་ན་ལེན་སི་ལབ་ཡ་དེ་ཤེལ་སྒོ་ཅིག་རེད། ཤེལ་སྒོ་རེད། འདི་ཤེལ་སྒོ་དེ་ལ་གཅིག་ཡོད་རེད། དེ་ལ་གཅིག་ཡོད་རེད། འདི་དཀྱིལ་ལ་ཤེལ་སྒོ་མང་པོ་བཞག་ཡོད་རེད། ཨ་ནི་ད་ག་རང་རེད། ད་ལས་ཀ་དེ་བྱེད་དགོས་རེད། ཡིན་ནའི་ལེན་སི་སྒང་ལ་ད་ད་ལྟ་ང་ཚོ་དེ་ལ་MM་འབྲི་རྒྱུ་ཞིག་འདུག་དེ་ཚོ་ག་རེ་རེད། ལེན་སི་དང་པོ་ལེན་སི་གི་ཨོ་ཁེ་ལས་ཀ་ག་རེ། ལེན་སི་ང་ཚོ་འདི་ལེན་སི་དེ་བི་ལེན་སི་རེད། ད་ལྟ་སེལ་ཕོན་སྒང་ལ་ད་ལྟ་འདི་ཤུཊ་བྱེད་རྒྱུ་དེ་བི་ལེན་སི་ར། ཨ་ནི་འདི་ལེན་སི་དེ་དང་ཡང་འདི་ལེན་སི་དེ་ཚོ་ལ་ག་རེ་ཁྱད་པར་ཡོད། འདི་ལེན་སི་ར། འདི་པར་རྒྱག་དུས་ང་ཚོ་གི་ལེན་སི་བེད་སྤྱོད་བྱེད་དགོས་ར། ཡང་འདི་ལེན་སི་དེ་དང་ད་འདི་ལེན་སི་འདྲ་བོ་ན་ག་རེ་ཁྱད་པར་ཡོད། འདི་ལེན་སི་འདྲ་བོ་ན་ཡང་ང་ཚོ་འདི། ད་ང་ཚོ་འདི་ལེན་སི་དེ་ག་རེ་ཁྱད་པར་ཡོད། སོ་འདི་སྒང་ལ་ང་ཚོ་འགྲེལ་བཤད་རྒྱག་ཡ་ཡིན་ད་རེས། ལེན་སི་ལབ་ཡ་དེ་རྩ་བའི་དོ་ད་ང་ཚོ་MM་ལབ་ཡ་དོ་ལེན་སི་གི་སྒང་ལ་MM་ལབ་ནས་ཅིག་བྲིས་ཀྱི་འདུག་དེ་གི་ག་རེ་ཤོ་བྱེད་དགོས་ལབ་ན་མི་ཊར་ལབ་དགོས་རེད། མི་ཊར། རིང་ཐུང་ཁྱེད་རང་གི་པར་རྒྱག་ས་དེ་དང་ཀེམ་ར་གཉིས་དཀྱིལ་ལ་ཚད་ག་ཚོད་ཡོད་མེད། ཐག་རིང་ཐུང་ག་ཚོད་ཡོད་མེད། ཨ་ནི་ཐག་རིང་ཐུང་ག་ཚོད་ཅིག་འཐེན་ཐུབ་ཀྱི་ཡོད་མེད། ཨ་ནི་རྒྱ་ཆེན་པོ་ག་ཚོད་ཅིག་རྒྱག་ཐུབ་ཀྱི་ཡོད་མེད། ཨ་ནི་ཐག་རིང་ཐུང་ག་ཚོད་ཅིག་འཐེན་ཐུབ་ཀྱི་ཡོད་མེད། འདི་སྒང་ལ་སྐད་ཆ་བཤད་དགོས་རེད། ཨ་ནི་ད་ལེན་སི་ལ་གཙོ་བོ་ལས་ཀ་གཉིས་ཡོད་རེད། གཅིག་ལེན་སི་གི་ཨ་པར་ཅར། ཨ་པར་ཅར་ལབ་ན་ཀེམ་ར་གི་ཨ་པར་ཅར་སེ་ཊིང་ཡོད་ར། ཨ་ནི་ཨ་པར་ཅར་འདི་ང་ཚོ་ཀེམ་ར་བོ་ཌི་ག་ཚོད་མ་ག་ཚོད་ཡག་པོ་ཡོད་ནའི་ཨ་ནི་ཨ་པར་ཅར་འདི་ལེན་སི་ནས་སླེབས་དགོས་རེད་མ་གཞི་བོ་ཌི་ནས་སླེབས་དགོས་མ་རེད། སྔོན་མ་ང་རང་ག་རེ་བསམ་བཏང་གི་ཡོད་ལབ་ན། ཨོ་ཁེ་འདི་ཀེམ་ར་བོ་ཌི་ཡག་པོ་ཞིག་ཉོས་ན་ཨ་པར་ཅར་ཡག་པོ་ཡོད་རེད་བསམ་གྱི་ཡོད། སྔོན་མ་ང་ད་དང་པོ་ཤེས་ཀྱི་ཡོད་མ་རེད། ཨེ་འདྲ་ཡིན་དུས་འདི་མ་རེད་ཤག་ཕྱིས་སུ་ང་རང་གིས་ད་ཁ་ལོ་སློབ་སྦྱོང་སྦྱངས་ཨེ་འདྲ་བྱེད་དུས་ཧ་གོ་ནས་ད་སོ་སོ་གིས་ཧ་གོ་ནས། ད་ག་རེ་ཧ་གོ་སོང་ལབ་ན། ཀེམ་ར་གི་ཨ་པར་ཅར་ལབ་ཡ་འདི་ལེན་སི་གིས་སྤྲད་ཀྱི་འདུག་ཨ། བོ་ཌི་དང་འབྲེལ་བ་ཅི་ཡང་མི་འདུག་ག་ལབ་ན་བོ་ཌི་ག་ཚོད་ག་ཚོད་ཡག་པོ་ཡོད་ན་ལེན་སི་ཡག་པོ་མེད་ན་ཨ་པར་ཅར་ནམ་བར་འདི་ཁྱེད་རང་ཡར་མར་ཨེ་ཇསཊ་བྱས་ཏེ་ལེན་སི་དང་རི་ལེ་ཊེཌ་རེད་མ་གཞི་བོ་ཌི་དང་རི་ལེ་ཊེཌ་ཆགས་ཀྱི་མི་འདུག་ལབ་ནས་ལབ་ཡ་ཡིན། གཅིག་བྱས་ར། ཨ་ནི་ད་ལྟ་ཛུམ་ལ་ང་ཚོ་སྣ་ཁ་གཉིས་ཡོད་རེད། ཨོབ་ཊི་ཀལ་ཛུམ་དང་ཌི་ཇི་ཊལ་ཛུམ་ལབ། ཁོང་དང་ཕོན་སླེབས་སོང་། འོ་འདི་ཀཊ་ཆགས་སོང་། ད་ཨོབ་ཊི་ཀལ་ཛུམ་ལབ་ན་ག་ལབ་དགོས་རེད་ལབ་ན། ད་ལྟ་འདི་གི་ཛུམ་འཐེན་ཡ་ཅིག་འདི་གི་ད་ལྟ་24ནས་དེ་ལ་ད་ལྟ་24ནས་70བར་དུ་ཡོད་རེད། 24ནས་70། ཨ་ནི་དེ་ལ་ཅིག་བྲིས་དང་ག་བྲིས་ཤག F2.8 24 to 70 GM ལབ་འདི་ཚོ། GM ལབ་ཡ་འདི་ཚོ་G Master Lens ལབ་དགོས་ར། ཨ་ནི་FE ལབ་ན་ཨ་པར་ཅར་འདི་2.8བར་དུ་འགྲོ་ཐུབ་ཀྱི་ཡོད་ལབ་དགོས་རེད། ཨ་ནི་24ནས་70བར་དུ་འདི་གི་རྒྱ་ཆེ་ཆུང་འདི་རྒྱ་ཆེ་ཤོས་འདི་24ཡིན། ཨ་ནི་ཛུམ་མང་ཤོས་འདི་70བར་དུ་འཐེན་ཐུབ་ཀྱི་འདུག་ལབ་དགོས་རེད། སོ་ང་ཚོ་གི་ལེན་སི་ད་འདི་འདྲ་བོ་ཆ་བཞག་ན། འདི་ལེན་སི་ཆ་བཞག་ན་ང་ཚོས་ག་བྲིས་ཤག་དེ་ལ་ད་ལྟ། F auto focus AF ལབ་ན་ཨོ་ཊོ་ཕོ་ཀས་ལབ་དགོས་རེད། ཨ་ནི་14 2.8 EFE ལབ་འདུག E mount lens ལབ་དགོས་རེད། ཡིན་ནའི་14 2.8ལབ་ཡ་དེ་ག་ལབ་དགོས་རེད། 14 2.8ལབ་ན། 14རྒྱ་ཆེ་ཆུང་14ཡོད་ལབ་དགོས་རེད། འདི་ལ་ཛུམ་ཡོད་མ་རེད། འདི་ལ་ག་ལབ་ན་14གཅིག་པོ་མ་གཞི་ཡོད་མ་རེད། འདི་ལ་རྒྱ་ཆེ་ཆུང་14དེ་ང་ཚོ་གི་རྒྱ་ཆེ་ཆུང་14ལ་འཐེན་ཐུབ་ཀྱི་རེད་ལབ་དགོས་རེད། ཡིན་ནའི་འདི་ལ་ཛུམ་ཅི་ཡང་ཡོད་མ་རེད། 15བའི་ཆགས་ཐུབ་ཀྱི་མ་རེད། ཨ་ནི་16པའི་ཆགས་ཐུབ་ཀྱི་མ་རེད། འདི་ལ་ཛུམ་ཅི་ཡང་འཐེན་ཡ་ཡོད་མ་རེད། འདི་ཚོ་ལ་ག་ལབ་དགོས་རེད། ང་ཚོ་པ་རའིམ་ལེན་སི་ལབ་དགོས་རེད། ད་ང་ཚོ་ནམ་རྒྱུན་གལ་སྲིད་ལེན་སི་ཞིག་ཡིན་ན་ད་ལྟ་འདི་ལེན་སི་འདི་ཆ་བཞག་ན་70to མ་རེད། 24 to 70རེད། F2.8རེད། ཨ་ནི་འདི་གཉིས་ཆ་ད་ལྟ་གཅིག་པ་གཅིག་རྐྱང་རེད་དོ། F2.8 དེ་བས་F2.8 གཉིས་ཆ་F2.8 So it ག་རེ་ཤོད་ཅིག་གོ་ལ་འདི་གཉིས་ཆ་གི་ཨ་པར་ཅར་ནམ་བར་དེ་གཅིག་པ་ཡིན་ལབ། ཨ་པར་ཅར་ནམ་བར་ལ་ལྟ་ནི་ལེན་སི་གི་གོང་ཆེ་ཆུང་དེ་ཁྱད་པར་ཆགས་དགོས་རེད། ང་ཚོ་མང་ཆེ་ཁྱེད་རང་ལེན་སི་ད་ག་རང་24 to 70 aperture 3.5 to 5.6བྱེད་རྒྱུ་ཅིག་ཉོ་བ་ཡིན་ན། ཕལ་ཆེར་ཌོ་ལར་700་800ལ་རག་མདོག་ཁ་པོ་རེད་ཕལ་ཆེར། ལེན་སི་ད་ག་རང་ཨ་པར་ཅར་2.8ཆགས་ན་ཌོ་ལར་2000ཙམ་ཆགས་འགྲོ་གི་རེད། དེ་ག་ཅི་ཡིན་ལབ་ན་དེ་ནང་ལོགས་ད་དེ་ལ་དཔེ་བའི་ཡང་ཁོང་ཚོ་གི་ཤེལ་སྒོ་དང་ག་རེ་ཡིན་ནའི་ཅ་ལག་དེ་ཚོ་ཨེག་སི་ཊ་ར་བླུག་དགོས་ཡོད་དུས་ཨ་ནི་ང་ཚོ་ཨ་པར་ཅར་ནམ་བར་དེ་ག་ཚོད་ཀྱི་དམའ་བོ་ཡོད་ན། ག་ཚོད་ཀྱི་2.8 1 1 ག་ལབ་དགོས་རེད། 1.8 2 2.8 ཨ་ནི་2 point ད་ག་ཚོད་དེ་གམ་གྱི་མར་མར་མར་འགྲོ་ན་ང་ཚོ་གི་ཕོ་ཀ་སི་དེ་shallow depth of field དེ་མང་རུ་མང་རུ་མང་རུ་རག་གོ་རེད། ཨ་ནི་ང་ཚོ་ལ་ལའིཊ་མང་རུ་རག་གོ་རེད། སོ་ལེན་སི་གི་ལས་ཀ་ག་རེ་རེད། ཀེམ་ར་ལ་ལའིཊ་སྤྲད་ཡ་རེད་གཅིག་གཉིས་པ་ཛུམ་འཐེན་ཡ་རེད། ཨ་ནི་ས་ཐག་རིང་པོ་དེ་ཚུར་འཁྱེར་ལས་དེ་ས་ཆ་ཆུང་ཆུང་ནང་རྒྱ་ཆེན་པོ་མཐོང་ཐུབ་ཡ་འདྲ་བོ་ཞིག་དང་། འདི་ཚོ་ཚང་མ་གི་ལས་འགན་དེ་ལེན་སི་གི་ལས་འགན་རེད། ད་ལེན་སི་གི་ཡག་སྡུག་ལ་དཔེ་བའི་ཀེམ་ར་ང་ཚོ་པར་རྒྱག་ཚར་རྒྱུ་དེ་གི་ཀོ་ལི་ཊི་ལ་ཁྱད་པར་འགྲོ་གི་རེད་པས་ལབ་ན་འགྲོ་གི་རེད། 100%འགྲོ་གི་རེད། ལེན་སི་ཁྱེད་རང་གཅིག་པ་གཅིག་རྐྱང་70 to 200འཁྱེར་ལས་ཨ་ནི་གཅིག་ལ་F2.8བྱས་གཅིག་ལ་3.5བྱེད་རྒྱུ་གཅིག་ལ་ཤུཊ་བྱེད་ད་ར་2.8ག་ཅིག་དེ་ཤརཔ་ཚར་ཡོད་རེད། དེ་ཡིན་ཙང་གོང་དཔེ་ཆེ་ཡོད་རེད། ཨ་ནི་སོ་དེ་འདྲ་རེད། ད་ང་ཚོ་ད་ལྟ་འདི་MM ལབ་ཡོད་དོ། དེ་མི་མང་པོ་ཅིག་གིས་ང་ཚོ་རོགས་པ་མང་པོ་ཅིག་ང་ཁ་སང་སྔོན་མ་སྐད་ཆ་དྲིས་སོང་། དེ་ག་རེ་ལབ་དགོས་ལབ་ཀྱི་འདུག MM འདི་མགོ་ཚོས་ཀྱི་མི་འདུག་ལབ་ཀྱི་འདུག MM འདི་ག་རེ་ལབ་དགོས་ལབ་ན། དེ་ཅི་ངས་ལབ་རྒྱུ་ནང་བཞིན་རེད། ག་ཚོད་ཞིག་འཐེན་ཐུབ་ཀྱི་རེད་ལབ་དགོངས་དག་ཡང་བསྐྱར་ཕོན་སླེབས་སོང་། སོ་སོ་ད་ང་ཚོ་པར་རྒྱག་འདི་ཀེམ་ར་དེ་ནི་ཕ་གི་པར་རྒྱག་ས་འདི་ཚུར་ལ་ག་ཚོད་ཞིག་འཐེན་ཐུབ་ཀྱི་ཡོད། འདི་ལ་རག་ལས་དགོས། ལེན་སི་ཁ་ཤས་འདུག་སེ་འདོན་གྱི་འདུག་ཨ། ད་ཁ་ཤས་ཡང་འདོན་ཡ་མེད་རྒྱུ་ཡོད་རེད། ཡིན་ནའི་འདི་ཁྱད་པར་ཆགས་པ་མ་རེད། ག་ལབ་ན་as long as lens ལ་ཁ་ཤས་ཡང་F2.8འདུག wide full wide བཞག་དུས་F2.8རང་འཇགས་བསྡད་ཀྱི་རེད། ཡིན་ནའི་ཕུལ་ཛུམ་འཐེན་དུས་F ནམ་བར་འདི་ཁོ་རང་ཨོ་ཊོ་མེ་ཊིག་ཅེན་ཇི་ཆགས་འགྲོ་གི་རེད། ཨ་ནི་ཡང་ཁ་ཤས་ལ་F དེ་ཕིག་སི་རེད། སོ་སོ་གི་ག་ཚོད་དགོས་ཡོད་རྒྱུ་རང་འཇགས་བཞག 2.8དགོས་ཡོད་ན་2.8བཞག་ཛུམ་ཕུལ་འཐེན་སོང་ན་2.8རང་འཇགས་བསྡད་ཀྱི་རེད། གོང་ཆེ་ཡོད་རེད། ཨ་ནི་ཡང་ལེན་སི་འོ་དེ་ནི་F ནམ་བར་བརྗེ་པོ་རྒྱག་འགྲོ་མཁན་དེ་གོང་དེ་ཆུང་ང་ཡོད་རེད། སོ་དེ་འདྲ་རེད། དེ་ཚོ་ལ་ཡང་ཛུམ་ལོགས་ཀ་ཡོད་རེད། དེ་ང་ཚོ་གི་ལེན་སི་ཕུད་ཡ་མི་འདུག་ཨ་ནི་འདི་ཁོ་རང་ལ་ད་1X 2X 20X ཨེ་འདྲ་ལ་ཡ་ཛུམ་རེད། 1X ལབ་ན་ལྡབ་གཅིག 2X ལྡབ་གཉིས། ལྡབ་གསུམ། ལྡབ་བཞི། ལྡབ་10། 10X ལབ་ན་ལྡབ་10། 20X ལབ་ན་ལྡབ་20། ཨེ་འདྲ་རེད། ད་ཛུམ་ལ་ཡ་ད་ད་དུང་ང་ཚོ་འདི་ནང་ལ་ཌིབ་ཌའུན་འཛུལ་ན་མང་པོ་འཛུལ་ཡ་ཡོད་རེད། ག་ལབ་ན་འདི་རོ་ཆ་བཞག་ན་ཨ་ནི་ཁོ་གི་ག་ལབ་དགོས་རེད། 12X བར་དུ་ཨ་ནི་ཨོབ་ཊི་ཀལ་ཛུམ་བེད་སྤྱོད་བྱེད་དགོས་རེད། ཨ་ནི་12Xགི་རྗེས་ལ་ཡང་20X བར་དུ་ཨ་ནི་འདི་གི་ག་ལབ་དགོས་རེད། ཨི་མེཇ་ག་རེ་རེད། ཨི་མེཇ་ག་རེ་ཅིག་ལབ་དགོས་རེད། ད་ཨི་མེཇ་སམ་ཐིང་ཅིག་རེད། ཨི་མེཇ་ཛུམ་ལབ་ཀྱི་འདུག་ར། འདི་ཡང་ཁོ་རང་ཛུམ་ལོགས་ཀ་ཆགས་འགྲོ། ཌི་ཇི་ཊལ་ཛུམ་ནང་བཞིན་རེད་ཤག་སོ་ཌི་ཇི་ཊལ་ཛུམ་ལབ་ན་ག་ལབ་དགོས་རེད། ད་ཨོབ་ཊི་ཀལ་ཛུམ་ལབ་ན་ང་ཚོ་ལེན་སི་ནི་ནམ་རྒྱུན་ལེན་སི་ནི་ཀོ་ལི་ཊི་མ་བརླག་ནི་ཛུམ་འཐེན་ཐུབ་ཡ་དེ་ལ་ཨོབ་ཊི་ཀལ་ཛུམ་ལབ་དགོས་ར། ཌི་ཇི་ཊལ་ཛུམ་ལབ་ན་ང་ཚོ་ད་ལྟ་ཨའི་ཕོན་དང་དེ་ཚོ་གི་ཛུམ་འདུག་བྱས་ནས་ཚུར་འདུག་འཐེན་ཡ་འདུག་ད་ལྟ་འཐེན་ཡ་འདུག་ད་དེང་སང་ཨའི་ཕོན་གསར་པ་དེ་ཚོ་ལ་1X 2Xལབ་ནས་ཛུམ་བཟོས་ཡོད་འདུག་ཀོ་ལི་ཊི་བརླག་གི་མེད་ལབ་དགོས་ར། 2Xབར་དུ། དེ་ལྷག་ལ་ང་ཚོ་འདུག་འཐེན་ཡ་འདུག་འདུག་འཐེན་དུས་རྩ་བའི་ཛུམ་བྱེད་དགོས་མ་རེད། ང་ཚོ་གི་ཕ་གི་པར་རྒྱག་ས་ཅིག་ཡོད་ར། དེ་འདུག་བྱས་ནས་ཁྲོབ་བྱས་བཞག་དགོས་ར། ང་ཚོ་གི་ཁྲོབ་བྱས་ནས་ཉེ་རུ་བཏང་བཞག་དགོས་ར། དེ་འདྲས་བྱས་དུས་ཀོ་ལི་ཊི་བརླག་འགྲོ་དགོས་རེད། ཨ་ནི་ཨོབ་ཊི་ཀལ་ཛུམ་འདི་ཚོ་ལ་ཀོ་ལི་ཊི་བརླག་དགོས་མ་རེད། སོ་ ཁྱད་པར་ཤུགས་ཆེ་ཤོས་དེ་འོ་འདི་ཆགས་ཀྱི་ཡོད་རེད། ཨོབ་ཊི་ཀལ་ཛུམ་ལ་ཀོ་ལི་ཊི་བརླག་གི་མ་རེད། ཌི་ཇི་ཊལ་ཛུམ་ལ་ཀོ་ལི་ཊི་བརླག་གི་རེད། སིམ་པལ་ལས་སླ་ཤོས་ག་རེ་བསམ་བཏང་དགོས་རེད། ཌི་ཇི་ཊལ་ཛུམ་ལབ་ཡ་དེ་མོ་བཱའིལ་གྱི་བེད་སྤྱོད་བྱེད་ཡ་ཛུམ་དེ་ཚོ་རེད། ང་ཚོ་ཨ་ནི་ཨོབ་ཊི་ཀལ་ཛུམ་ལབ་ཡ་དེ་ཀེམ་ར་གི་བེད་སྤྱོད་བྱེད་ཡ་ཛུམ་དེ་ཚོ་རེད། སོ་འདི་རེད། ཨ་ནི་ད་ངས་མང་པོ་ཞུ་ཅིག་འགྲོ་མེད་པ་བྱས། ད་རིང་ང་ཚོ་གི་འགྲེལ་བཤད་གཙོ་བོ་འདི་ཨེམ་ནམ་བར་ཞིག་འདུག་ཨ། MM་ལབ་ཡ་ཞིག་འདུག་ཨ། དེ་གི་ག་རེ་ལབ་དགོས་རེད་ལབ་ན། ད་ག་རེད། རྒྱ་ཆེ་ཆུང་དང་ཐག་རིང་ཐུང་། རྒྱ་ཆེ་ཆུང་ནམ་བར་དེ་ཆུང་རུ་ཆུང་རུ་24། ཨ་ནི་མར་མར་མར་སླེབས་དུས་14་དེ་ཚོ། ད་ད་ལྟ་དེ་14་ལབ་ཡ་དེ་ཚོ་ད་ལྟ་ཁང་པ་ཆུང་ཆུང་ནང་ཅིག་རྒྱག་དུས་རྒྱ་ཆེན་པོ་དཔེ་མཐོང་གི་རེད་བ། ཨ་ནི་ད་ལྟ་འདི་བྱས་ནས་ཨའི་ཕོན་ད་ལྟ་11་འདི་ཚོ་གསར་བ་འདི་ད་ལྟ་ད་ག་ལབ་དགོས་རེད། ཝའིཌ་ཨེང་གལ་འདི་13MM་ལབ་ཀྱི་འདུག་འདི་ད་ལྟ་14MM་ར། འདི་ལས་གཅིག་རྒྱ་ཆེ་ཡོད་ལབ་ད། ད་འདྲ་བོ་འདྲ་བོ་ཞིག་ཡོད་རེད། འདི་གཉིས་འོ་འདི་གམ་གྱི་རྒྱ་ཆེ་ཆུང་ཡོད་ར། ཡིན་ནའི་ཛུམ་བྱས་ཡོད་མ་རེད། ད་འདི་རང་ན་24། རྒྱ་ཆེ་ཆུང་24་རེད། 24་ལས་རྒྱ་ཆེ་རྒྱག་ཐུབ་ཀྱི་ཡོད་མ་རེད། ང་ཚོ་ཐག་རིང་ང་འགྲོ་ཐུབ་ཀྱི་རེད། ཡིན་ནའི་ཛུམ་ཡང་70་བར་དུ་ཛུམ་བྱེད་ཐུབ་ཀྱི་ཡོད་རེད་དེ་གི། ཨ་ནི་འདི་ལ་ཛུམ་བྱེད་ཐུབ་ཀྱི་ཡོད་མ་རེད། ཡིན་ནའི་འདི་གཉིས་ཆ་ག་ཅིག་ཨ་པར་ཅར་ནམ་བར་དེ་2.8། གཉིས་ཆ་གཅིག་པ་གཅིག་རྐྱང་རེད། སོ་དེ་འདྲ་རེད། ཨ་ནི་ཕལ་ཆེར་ང་རང་གི་བསམ་ཚུལ་ལེན་སི་སྒང་ལ། ཨ་ནི་ལེན་སི་ཆེ་ཆུང་འདི་ཚོ་ལེན་སི་ཁ་ཤས་དཔེ་ཆེན་པོ་ཡོད་རེད། ལེན་སི་ཁ་ཤས་ཆུང་ཆུང་ཡོད་རེད། ཡིན་ནའི་ཆེན་པོ་དང་ཆུང་ཆུང་གཅིག་པུ་ལྟ་ཡ་མ་རེད། དེ་ག་ལབ་ན་མེན་དེ་ལེན་སི་གི་ལེན་སི་ཡག་སྡུག་ལབ་ཡ་དེ་ང་ཚོ་གི་མང་ཆེ་ག་ལབ་རེད། F་ནམ་བར་ལ་རག་ལས་གོ་ལབ་ན། ད་ང་རང་ཆ་བཞག་ན་F་ནམ་བར་ག་ཚོད་ཅིག་ཡག་འདུག་ཡག་པོ་འདུག་ཨ་འདི་ལ་མཉམ་དུ་ཛུམ་ག་ཚོད་ཞིག་འདུག for example F2.8་བྱེད་རྒྱུ་བྱས་ཁྱེད་རང་ལ་ཨ་ནི་ལེན་སི་ག་ལབ་རེད། 14་ནི་ཨ་ནི་པད་500 600་བྱེད་རྒྱུ་ཛུམ་བྱེད་རྒྱུ་དེ་འདྲའི་ད་ལྟ་ལེན་སི་ཡོད་མ་རེད་ང་ཚོ་ལ། ནི་ཀོན་དང་འདི་འདྲའི་ཊེམ་རོན་འདི་ཚོ་གི་ད་ལྟ་18་ནི་400་400་བར་དུ་ལེན་སི་དེ་འདྲ་བཟོ་གི་འདུག་ཡིན་ནའི་F2.8་བཟོ་ཐུབ་ཀྱི་མི་འདུག F2.8་བཟོ་ཡ་ལ་ཡང་ཤེལ་སྒོ་མང་པོ་བླུགས་འདུག་ལེན་སི་པའི་ལྗིད་ཁོག་ཚ་རུ་ཆེ་རུ་འགྲོ་གི་འདུག་ཨ་ནི་གོང་པའི་ཆེ་རུ་འགྲོ་གི་ར། ཨ་ནི་འོ་དེ་འདྲ་རེད། ཨ་ནི་F་ནམ་བར་འདི་དང་ཨ་ནི་ཛུམ་གཉིས་ཆ་མཉམ་དུ་བསྡོམས་ནི་ཨ་ནི་ལེན་སི་དེ་ག་ཚོད་ཡག་པོ་ཡོད་མེད་ཤེས་ལྟ་ཡ་རེད། ཨ་ནི་ཛུམ་གཅིག་པོ་ལ་ཡང་རག་ལས་མ། ཁ་ཤས་ག་ལབ་ན་ཛུམ་གཅིག་པོ་བསམ་བློ་བཏང་ནས་ལེན་སི་དཔེ་ཛུམ་འཐེན་ཡ་འདུག་བསམ་ནས་ཉོ་གི་རེད། ཡིན་ནའི་ལེན་སི་དེ་གི་ཀོ་ལི་ཊི་གི་སྤྲད་ཐུབ་མི་འདུག་ཡང་དེ་ཆགས་འགྲོ་གི་རེད། ཡང་ལེན་སི་གི་ཀོ་ལི་ཊི་ལ་ཡ་ཡུའི་ཁྱད་པར་ཡོད་རེད། ཡ་ཡུ་ཧང་སང་ཡ་དེ་འདྲ་གང་ཡོད་མ་རེད། སོ་སོ་གི་ད་ག་ལབ་རེད། སོ་སོ་གིས་ད་ག་ཚོད་ཅིག་ཁི་རི་ཨེ་ཊི་བི་ཊི་སྟོན་མ་སྟོན་ཅིག་སྒང་ལ་རག་ལས་ཀྱི་རེད་བསམ་གྱི་འདུག་ཨ་ནི་སྦྱང་ཡ་གཙོ་བོ་ང་ཚོ་ལག་ཆ་ག་ཚོད་མ་ག་ཚོད་ཡག་པོ་ཡོད་ན་ཡང་ག་ལབ་སྦྱང་ཡ་གཙོ་བོ་དེ་ཀླད་པ་དེ་སྦྱང་དགོས་འདུག་ང་ཚོ་གིས་སློབ་སྦྱོང་དེ་སྦྱང་དགོས་འདུག་ལྟད་མོ་དེ་བཟོ་དུས་ག་འདྲ་བྱེད་དགོས་ཡོད། ལྟད་མོ་དེ་བཟོ་དུས་བེད་སྤྱོད་ག་རེ་བྱེད། F2.8་ག་དུས་བེད་སྤྱོད་བྱེད་ཀྱི། F5.6་ག་དུས་བེད་སྤྱོད་བྱེད་ཀྱི། ད་པར་རྒྱག་མཁན་འདྲ་བོ་ཆ་བཞག་ན་F2.8་ལབ་ན། ད་ང་འདྲ་བོ་ཅིག་འདི་ངེད་ཀྱི་ད་ལྟ་ཨའི་ཕོན་རྒྱག་དགོས་རེད། དེ་གལ་སྲིད་ངའི་ཀེམ་ར་ལ་བཞག་F2.8་བཞག་ན་ང་གཙང་མ་བྱས་རྒྱབ་ལོགས་དེ་ཚོ་བྷ་ལར་ཆགས་ཡས་ཤིག་འདུག་འོ་དེ་ཚོ་ཨ་ནི་F2.8་དང་དེ་ལས་མར་དེ་ཚོ་གིས་བཟོ་དགོས་རེད། ཡང་ཡ་ཡུ་མར་འགྲོ་སོང་ན་མཚམས་མཚམས་F0.9་ལབ་ཡ་དེ་ཚོ་ལ་སྣ་ཁུག་ཕོ་ཀ་སི་ཡོད་ན་མིག་ཕོ་ཀ་སི་མེད་རྒྱུ་ཆགས་འགྲོ་གི་རེད། འདི་འདྲས་ཀྱི་ཁྱད་པར་ཤུགས་ཆེན་པོ་ཆགས་འགྲོ་གི་རེད། ཨ་ནི་ག་ལབ་རེད། ཕོ་ཀ་སི་གི་ཌེབ་ཅིག་ཡོད་ར། འདི་ང་ཚོ་ག་ལབ་རེད། ཨིན་ཌེག་སི་ལ་འགྲོ་གི་མ་རེད། དུས་ལ་འགྲོ་གི་རེད། ཆེ་ཆུང་འདི། ཁྱོད་རང་གི་F་ནམ་བར་དེ་ག་ཚོད་མང་བཏང་སོང་དེ་གམ་གྱི་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་རེད། F་ནམ་བར་དེ་གལ་སྲིད་གུ་རུབ་ཕོ་ཊོ་འདྲ་བོ་རྒྱག་ན་F2.8་སྒང་རྒྱག་ན་ཡོང་གི་མ་རེད། ག་ལབ་ན་མི་མདུན་ལ་ཡོད་མཁན་ཕོ་ཀ་སི་ཡོད་ན་རྒྱབ་ལོགས་ཕོ་ཀ་སི་བརླག་འགྲོ་གི་རེད། སོ་དཀའ་ངལ་ཆེན་པོ་འཕྲད་འགྲོ་གི་རེད། ང་ཚོ་F་ཉུང་ཤོས་ལ་5་འགྲོ། 5་སྒང་ལ་ཅིག་པར་རྒྱག་གི་ཡོད་ན་ད་གཟོད་ཆེ་ཡ་རེད། ཨ་ནི་འོ་དེ་རེད། ཨ་ནི་གལ་སྲིད་ང་ཚོ་ལེན་སི་ཀེབ་ཅིག་རྒྱག་གི་ཡོད་ན་ས་ཆ་དེ་གང་གཙང་གཙང་མ་ཅིག་མཐོང་དགོས་བསམ་གྱི་འདུག་ན་ཡང་F་སྒང་ཆེ་སྒང་ལ་རྒྱག་དགོས་རེད། ཡང་ས་ཆ་དེ་ཨོ་འདུག་སེ་ང་ཚོ་གི་ད་ཅིག་ཡོད་ར་ཟུར་འདྲ་བོ་ཅིག་དང་ཨེང་གལ་ཅིག་གནས་ནས་སི་ནི་མེ་ཊིག་དེ་རྒྱབ་ལོགས་ཚང་མ་བྷ་ལར་འདྲ་བོ་མཐོང་དགོས་འདུག་ཟེར་ན་ཡང་F་ནམ་བར་དམའ་བོ་སྒང་བཟོ་དགོས་རེད། ཡང་F་ནམ་བར་དམའ་བོ་བཟོ་དུས་ཨ་ནི་ཉིན་གུང་ཕ་གི་ལ་གློག་མང་དྲགས་དུས་ཡང་ང་ཚོ་ཨེན་ཊི་ཕིལ་ཊར་ལབ་ཡ་དང་དེ་ཚོ་གི་ལས་ཀ་སླེབས་ཡོང་གི་རེད། སོ་དེ་འདྲ་ཅིག་ཨ་ནི་ད་རིང་ད་ཕལ་ཆེར་སྐད་ཆ་མང་པོ་འདྲ་ཆགས་འགྲོ་གི་འདུག་ལེན་སི་སྒང་ལ་མགོ་ཚོས་ཏིས་མགོ་ཚོས་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་ཧོབ་མགོ་ཚོས་མེད་ན་ཀོ་མེན་ཊི་འབྲི་རོགས་བྱེད། ཨ་ནི་ངེད་ཀྱི་ཡང་བསྐྱར་ང་དུས་ཚོད་རག་ན་ཨ་ནི་ཡང་བསྐྱར་ག་འདྲ་ག་རེ་སྒང་ལ་མགོ་ཚོས་མེད་ན་ངས་དེ་སྒང་ལ་ང་རང་ངོས་ནས་ཤེས་རྒྱུ་དེ་འགྲེལ་བཤད་ཞིག་རྒྱག་ན་རྒྱག་ཐུབ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་རྣམ་པ་ཚོ་ལ་ངེད་ཀྱི་ཆེ་ནལ་འདི་གི་ཡང་ ཕྱིས་སུ་ཡང་དེ་འདྲའི་སྒང་ལ་བསམ་ཚུལ་འདྲ་བོ་དང་ཁྱོད་རང་ཚོ་ལ་ཡང་ཅིག་ཀེམ་ར་དང་རི་ལེ་ཊེཌ་སྒང་ལ་དྲི་བ་དང་ཡིན་འདྲ་ག་རེ་ཡོད་ནའི་ང་ལ་བསྐྱོན་ན་འགྲིག་གི་རེད། ཨ་ནི་ང་རང་གི་ཤེས་ཀྱི་ཡོད་དེ་ངས་ལན་རྒྱག་གི་རེད། ཨ་ནི་ཤེས་ཀྱི་མེད་ན་ཡང་ངས་ཤེས་མཁན་ཅིག་ལ་སྐད་ཆ་དྲིས་ནས་ཨ་ནི་ཡུ་ཊུབ་སར་ཆི་བྱེད་དགོས་འདུག་ག་རེ་བྱེད་ཀྱི་འདུག་བྱས་ནས་ངས་ཁྱེད་ཚོ་ལ་ལན་རྒྱག་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་ཐུགས་རྗེ་གནང་། ཨ་ནི་ཚང་མ་ཐུགས་རྗེ་ཆེ། ཨ་ནི་ད་རིང་དེ་འདྲ་བྱས་ཡིན། ཨ་ནི་བསྟན་ཟླ་བ་ཧོབ་ཁྱེད་རང་ཏིས་ཕན་ཐོགས་ཡོད་བསམ་གྱི་འདུག་ཨ་ནི་ཕན་ཐོགས་མེད་ན་ཀོ་མེན་ཊི་ལ་ང་ཚོ་ག་རེ་བྱེད་དགོས་འདུག་ལྟ་འོ། ཡ་ཡ་དེ་འདྲ་བྱས་ཨ་ནི་ཚང་མ་ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨ་ནི་ཕེབས།